ལྷན་རྒྱས་ཚོ་སྐུ་ཁམས་བཟང་། ཉེ་ལམ་སྤྱི་ཟླ་7པའི་ཚེས་5ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གཞུང་ཞབས་ལས་བྱེད་ཟུར་པ་རྣམས་ནས་བརྟན་བཞུགས་ཅིག་ཕུལ་གནང་ཡོད་རེད། བརྟན་བཞུགས་ཞུ་ཡས་དེའི་ཆེད་དུ་ལ་སྲི་ཞུའི་ལས་བྱེད་ཟུར་པ་གྲངས་250ཙམ་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་གནང་ཡོད་རེད། དེའི་ཁོངས་ནས་ཨ་ནི་དེ་རིང་གོ་སྐབས་དེ་དང་བཟུང་ནས་ཨ་ནི་གཞུང་ཞབས་ཟུར་པ་བགྲེས་པ་ཁག་ཅིག་དང་ལྷན་དུ་ཐུག་འཕྲད་གླེང་མོལ་ཞུ་ཡས་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ཐེངས་འདི་གི་ལས་རིམ་ནང་ལོགས་ལ་ཨ་ནི་ང་ཚོའི་གི་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་འདུག་སེ་ཆགས་བསྡད་ཡོད། ཐོག་མ་དེ་ལ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ངའི་དྲི་བ་དང་པོ་དེ་དེ་ཡིན། ད་སྐུ་ངོ་ལགས་ཨ་ནི་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་ཨ་ནི་བོད་རྒྱ་འབྲེལ་མོལ་ཐོག་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་འདུག་སེ་ནས་གནང་བསྡད་ཡོད་རེད། ད་ཡིན་ནའི་ལས་ཕྱི་ལོ་1985འི་ལོ་ལ་ཨ་ནི་སྐུ་ངོ་མཆོག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འདུག་སེ་ཕྱག་ལས་གནང་འདུག་བ་ལ། དེ་ཡིན་དུས་ཙམ་པ་ད་ད་བར་ལ་སྐུ་ངོ་མཆོག་གིས་ཕྱག་ལས་གང་དང་གང་གནང་ཡོད་མེད་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས་ལགས། དང་པོ། དེ་རིང་ཁྱེད་རང་ཚོ་མཉམ་དུ་བཀའ་མོལ་གནང་ཡག་གི་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་མི་ཚེ་ངའི་ལོ་རྒྱུས་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། ང་1963ལོ་ཕལ་ཆེར་ལོ་11་12ཟིན་ཞིག་རེད། ཨ་ནི་སུད་སི་ལ་སློབ་གྲྭ་སྤུ་གུ་10བཏང་པ་རེད། དེའི་ཁོངས་གཏོགས་ཡིན། ཨ་ནི་ང་རང་ལོ་གཞོན་གཞོན་ཡིན་པའི་སྐབས་ནས་ཨ་ནི་བོད་པའི་གི་ད་ཆབ་སྲིད་ཀྱི་འཐབ་རྩོད་དེ་ལ་རང་དབང་གི་འཐབ་རྩོད་དེ་ལ་དོ་སྣང་ཆེན་པོ་ཡོད། དེ་འདྲ་ཡིན་ཙང་ཡུ་རོབ་དང་དམིགས་བསལ་ལྷག་དོན་དུ་སུད་སི་ཡོད་པའི་ང་རང་གི་ལོ་མཉམ་ཡིན་པའི་གི་མི་མང་པོ་ཅིག་མཉམ་དུ་ལོ་ང་ཚོ་1970ཐམ་པ་ལོ་ཡུ་རོབ་གཞོན་ནུ་ལྷན་ཚོགས་ཟེར་བཙུགས་ཏེ། སྐབས་དེ་ནས་བཟུང་སྟེ་ད་བོད་པའི་གི་འཐབ་རྩོད་ཀྱི་ལས་འགུལ་ནང་ལ་མཉམ་དུ་བྱས་པ་ཡིན། ཨ་ནི་1983གྱི་ལོ་མཇུག་ལ་ཨ་ནི་ང་དེའི་སྔོན་ལ་རྒྱལ་བ་རིན་པོ་ཆེ་ཡུ་རོབ་དེ་པ་ལ་ཆིབས་བསྒྱུར་ཅིག་གནང་པའི་སྐབས་ལ་ཨ་ནི་ང་ཚོ་ཡུ་རོབ་ཡོད་པའི་གཞོན་ནུ་ཚོ་ཁག་ཅིག་མཇལ་ཁ་ལ་བཅར་བ་ཡིན། དེ་མཇལ་ཁ་བཅར་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་བཀའ་སློབ་གནང་། བཀའ་སློབ་དོན་ཚན་གཅིག་དེ་ཨ་ནི་བཙན་བྱོལ་བོད་གཞུང་གི་ཞབས་ཞུ་ཞུ་ཡ་དེ་རྒྱ་གར་ཡོད་པའི་གི་ན་གཞོན་དང་མི་མང་གི་ལས་འགན་གཅིག་པུ་མ་རེད། ཁྱོད་རང་ཚོ་ཕྱི་ལ་ཡོད་མཁན་གྱི་བོད་མི་ཚོ་ཡིན་ན་ཡང་ད་ནུབ་ཕྱོགས་རྒྱལ་ཁབ་དེ་བ་ལ་ཅིག་མཐུན་རྐྱེན་འཛོམས་པ། ཨ་ནི་ཤེས་ཡོན་གྱི་གོ་སྐབས་བཟང་པོ་ཡོད་ཙང་། ཨ་ནི་ཁྱོད་རང་ཚོ་གི་སློབ་གྲྭ་ཚར་བ་རྗེས་ལ་ཡང་བོད་མི་གཅིག་གི་ཞབས་ཞུ་ཞུ་ཐུབ་པ་བྱེད་དགོས་རེད་ཟེར་ཏེ་བཀའ་གནང་སོང་། དེ་འདྲ་ཡིན་ཙང་ཨ་ནི་ང་1983གྱི་ལོ་མཇུག་ལ་ཨ་ནི་ང་ལོ་གཅིག་རིང་ག་ལ་རྡ་རམ་ས་ལ་ལ་དང་བླངས་བྱས་ཏེ་ཞབས་ཞུ་ཞུ་གི་ཡིན། བྱས་ཏེ་ཨ་ནི་1984ལོ་ལ་ལོ་གཅིག་གཅིག་གི་དྲིལ་བསྒྲགས་ལས་ཁུངས་ནང་ལ་ང་ཞབས་ཞུ་ཞུ་དུ་ལོ་གཅིག་བསྡད་པ་ཡིན། ཨ་ནི་དེའི་གི་དང་བླངས་ཀྱི་ལོ་གཅིག་རྫོགས་པའི་རྗེས་ལ་ནི་ང་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ནས་ཕ་གི་སུད་སི་དོན་གཅོད་ཁང་ནང་ལ་ནི་གཅིག་གི་ལས་ཀ་བྱས་ནས་ཡག་པོ་འདུག་ཟེར་ཏེ་ངས་ཕ་གི་སུད་སི་དོན་གཅོད་ཁང་ལ་ཨ་ནི་གཅིག་གི་ཕྱག་རོགས་དོན་གཅོད་ཀྱི་ཕྱག་རོགས་བྱས་ཏེ་ངས་ཞབས་ཞུ་ཞུ་ཡག་འགོ་བཙུགས་པ་ཡིན། ད་དེ་ནས་བཟུང་སྟེ་ཨ་ནི་གཅིག་གཞུང་གི་ཞབས་ཞུ་ཞུ་བསྡད་དེ་དང་པོ་སུད་སི་དོན་གཅོད་བྱས། 1985ལོ་ང་གཅིག་བསྐོ་བཞག་གནང་བ་རེད། ཨ་ནི་དེ་ནས་ཕལ་ཆེར་92བར་དུ་དོན་གཅོད་བྱས་ཏེ་ལས་ཀ་བྱས་པ་ཡིན། དེ་ནས་རྡ་རམ་ས་ལ་ཚུར་ཡོང་སྟེ་སྐུ་ཡིག་ཚང་ལ་ཨ་ནི་གཅིག་གི་ཕྱི་གི་འབྲེལ་བའི་ཐོག་ལ་འགན་བཞེས་མཁན་གྱི་དྲུང་ཆེ་ལས་ཀ་བྱས་ཏེ་ཡིག་ཚང་ནང་ལ་ཕལ་ཆེར་ལོ་7ཙམ་ཞིག་ལས་ཀ་བྱས་པ་ཡིན། ཨ་ནི་དེ་ནས་ཡང་གཅིག་གི་ཕར་ཡུ་རོབ་ལ་བསྐྱར་དུ་གནས་སྤོས་བྱས་ཏེ་ཨ་ནི་ཡུ་རོབ་ནང་ལ་ཨ་ནི་གཅིག་གི་དམིགས་བསལ་སྐུ་ཚབ་འདྲ་བྱས་ཏེ་ཨ་ནི་གཅིག་གི་ཡུ་རོབ་ཡོད་པའི་གཞུང་དང་ཨ་ནི་གྲོས་ཚོགས་མཉམ་དུ་ལ་བོད་པའི་གི་གནད་དོན་སྤེལ་ཡག་ཆེད་དུ་ལས་ཀ་བྱས་ཏེ་ལས་ཀ་བྱས་པ་རེད། ཨ་ནི་དེ་ནས་གཅིག་གི་ལོ་མང་པོ་ཅིག་རིང་ལ་རྒྱ་རི་རིན་པོ་ཆེ་དང་པོ་དང་ངེད་གཉིས་ཨ་ནི་རྒྱ་བོད་ཞི་མོལ་ཐོག་ལ་དམིགས་བསལ་གཅིག་གི་འགན་ཅིག་གནང་སྟེ་ཨ་ནི་རྒྱ་བོད་ཞི་མོལ་གྱི་ཐོག་ལ་ལས་ཀ་བྱས་ཏེ་ཨ་ནི་ 2012་བར་དུ། 2012་བར་དུ། དེའི་རྗེས་ལོ་ནི་སྐུ་ཚབ་ནས་དགོངས་པ་ཞུས་ཏེ་ཨ་ནི་ཡུ་རོབ་ལ་དམིགས་བསལ་སྐུ་ཚབ་བྱས་ཏེ་ཨ་ནི་2016་རྒས་ཡོལ་མ་འགྲོ་བར་དུ་ལས་ཀ་བྱས་པ་ཡིན། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་སྐུ་ངོ་ལགས་ཡང་བསྐྱར་ཅིག་བཀའ་འདྲི་ཞུ་ཡ་ཅིག་ལ། ད་ང་ཚོ་བོད་རྒྱ་གཉིས་ཀྱི་གྲོས་མོལ་མཐའ་མ་དེ་ཨ་ནི་ཕྱི་ལོ་2010་ལོ་ལ་འདུག་སེ་གནང་འདུག་བ་ལ། ཨ་ནི་དུས་དེ་ནས་བཟུང་ཨ་ནི་ད་ལྟ་བར་ལ་འདུག་སེ་ནས་གྲོས་མོལ་བྱུང་མི་འདུག་ཡིན་ནའི་ལས་ད་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་དང་མཉམ་དུ་ཨ་ནི་གྲོས་མོལ་གནང་རྒྱུའི་གྲ་སྒྲིག་ཨང་གསར་ཡོད་ཅེས་གསུང་གི་ཡོད་ནའི་ལས་རྒྱ་ནག་གཞུང་གིས་གྲོས་མོལ་གནང་རྒྱུ་གི་ངོས་ལེན་མ་གནང་བ་དེ་རྒྱུ་མཚན་ག་བ་ལ་ཐུག་ཡོད་ན། རྒྱུ་མཚན་གཙོ་བོ་དེ་ད་རྒྱ་ནག་གི་རྒྱ་ནག་ནང་ལོ་ཨ་ནི་གུང་ཁྲན་ཏང་གི་སྲིད་ཇུས་འཛིན་སྟངས་དེ་མཁྲེགས་རུ་ཕྱིན་ཏེ་རྒྱུ་མཚན་གཙོ་བོ་དེ་རེད་བསམ་གྱི་འདུག་ཨ་ནི་གུང་ཁྲན་ཏང་གི་སྲིད་ཇུས་དེ་མཁྲེགས་རུ་ཕྱིན་པ་དེ་བོད་ཀྱི་གནད་དོན་གཅིག་པུ་ཐོག་ལ་མ་རེད། སྤྱིར་བཏང་ཅིག་རྒྱ་ནག་ཐོག་ལ་ཏོག་ཙམ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན། རྒྱ་ནག་སྤྱི་ཡོངས་ནང་ལ་ཞེ་པོ་ཅིག་དམ་དྲག་ཆེ་རེད། ཨ་ནི་ཅིག་གི་འགྲོ་བ་མི་གི་ཐོབ་ཐང་ཡིན་ནའི་རེད། ཨ་ནི་ཅིག་གི་ད་གང་ལྟར་ཅིག་གི་མི་མང་གི་ཐོབ་ཐང་དང་ཅིག་གི་དེའི་ཐོག་ལ་ཧ་ལས་པའི་གི་དམ་དྲག་ཆེན་པོ་ཆགས་པ་རེད། འདས་པའི་ད་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་ཅིག་གི་དབང་འཛིན་པའི་བཟུང་ནས་ཨ་ནི་ཅིག་གི་རྒྱ་ནག་སྤྱི་ཡོངས་ནང་ལ་འགྲོ་བ་མི་གི་གནས་སྟངས་དེ་སྡུག་རུ་ཞེ་པོ་ཅིག་ཕྱིན་བཞིན་ཡོད་རེད། ཨ་ནི་དེང་སང་ཅིག་གི་དམིགས་བསལ་ཅིག་གི་རྒྱ་ནག་གི་ཨ་ནི་ཅིག་གི་སྲིད་ཇུས་འཛིན་སྟངས་དེ་མཁྲེགས་པོ་ཞེ་པོ་ཅིག་ཆགས་ཡོད་པ་དེ་མངོན་གསལ་དོད་པོ་ཅིག་བོད་ཀྱི་གནད་དོན་ཐོག་ལ་ཡང་མཐོང་ཡ་ཡོད་རེད། དེ་ནང་བཞིན་ད་ཤིན་ཅང་ཟེར་ནའི་རེད། ཤར་ཏུར་ཀི་སི་ཐན་གྱི་ཡོད་པའི་གི་ཁ་ཆེ་མི་རིགས་ཨུ་གུར་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཡང་ད་ས་ཡ་ཁ་ཤས་ཅིག་ནི་ཅིག་གི་འཛིན་བཟུང་བྱས་ཏེ་བཀག་བཞག་ཡོད་ཟེར་ལབ་ཀྱི་ཡོད་རེད་པ། ཚང་མའི་གི་ཡོངས་གྲགས་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ཅིག་གི་རྒྱ་ནག་གི་སྲིད་ཇུས་དེ་ཨ་ནི་མཁྲེགས་རུ་ཕྱིན་ཡོད་ཙང་དེ་གི་རྐྱེན་གྱིས་ཨ་ནི་ད་ལྟ་ཅིག་གི་འབྲེལ་བ་མཐུད་མ་ཐུབ་དང་ཞི་མོལ་མ་ཡོང་བ་དེའི་རྒྱུ་མཚན་གཙོ་བོ་དེ་དེ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་གོང་དུ་ཞུས་པ་བཞིན་ཨ་ནི་ད་གྲོས་མོལ་ཐེངས་10་འདུག་སེ་བྱུང་གནང་འདུག་གྲོས་མོལ་དེ་དག་ཚང་མའི་ནང་ལོགས་ལ་སྐུ་ངོ་ལགས་འདུག་སེ་མཉམ་ཞུགས་གནང་འདུག་དེ་ཡིན་དུས་ཙམ་པ་ད་གྲོས་མོལ་དེ་ཡང་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་ལ་འདུག་སེ་གནང་ཡོད་པ་རེད། བྱས་ཙང་སྐུ་ངོ་ལགས་ཁྱེད་རང་གི་ཉམས་མྱོང་ལ་གཞིགས་པ་ཡིན་ན་ཨ་ནི་སྲིད་བྱུས་དེའི་འོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཨ་ནི་ཅིག་ཐབས་ལམ་ཟེར་ནའི་འདྲ་རེ་བ་ཟེར་ན་འདྲ་ཡིད་ཆེས་ག་འདྲ་རེ་བཅངས་ཡོད་ན། ཡིད་ཆེས་དེ་100%ཐམ་པ་ཡོད། ལགས་སོ། རྒྱུ་མཚན་ག་རེ་རེད་ཟེར་ན། ད་གང་ལྟར་ཅིག་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་ཅིག་བཞེས་ཏེ། ད་ང་ཚོ་བོད་མིའི་ཕྱོགས་ནས་ཨ་ནི་ཅིག་གི་རང་བཙན་གཙང་མ་ཅིག་རྩོད་མི་དགོས་པ། ཨ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁ་བྲལ་དུ་འགྲོ་མི་དགོས་པ། ད་དེ་རྒྱ་ནག་གཞུང་གི་ཨ་ནི་ཅིག་གི་སེམས་འཚབ་ཆེ་ཤོས་དེ་རེད། དེ་རེད། ད་ང་ཚོའི་བོད་མིའི་ཕྱོགས་ནས་སེམས་འཚབ་ཆེ་ཤོས་དེ། ད་ད་ལྟའི་གི་གནས་སྟངས་དེ་ཡུན་རིང་པོ་མུ་མཐུད་དུ་གནས་པ་ཡིན་ན། ཨ་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་སོགས་རྩ་བརླག་ཏུ་འགྲོ་ཡག་གི་ཉེན་ཁ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཉེན་ཁ་དེ་ནས་སྐྱབས་ཡག་ཆེད་དུ་ད་རྒྱ་ནག་མཉམ་དུ་ལ་འབྲེལ་བ་བྱེད་ཞི་མོལ་བྱས་ཏེ། ཨ་ནི་གཉིས་ཆ་ལ་ཁེ་ཕན་ཡོད་པ། གཉིས་ཆ་གིས་མོས་མཐུན་བྱེད་ཐུབ་པ་ལམ་དེ་འདྲ་ཅིག་གི་དགོངས་བཞེས་གནང་སྟེ་འབད་བརྩོན་གནང་བ་རེད། དེ་འདྲ་ཡིན་ཙང་ནམ་ཞིག་རྒྱ་ནག་ལ་ཨ་ནི་ཅིག་གི་གུ་ཡངས་རུ་ཕྱིན། རྒྱ་ནག་གི་སྲིད་གཞུང་དང་དབུ་ཁྲིད་ནང་ལ་བསམ་བློ་གུ་ཡངས་པོ་བཏང་མཁན་དང་ཨ་ནི་རྒྱུ་མཚན་ལྡན་པ། ཨ་ནི་དངོས་ཡོད་གནས་ཚུལ་དང་རན་པ་ཅིག་གི་དགོངས་བཞེས་གནང་སྟེ་སྲིད་བྱུས་འཛིན་མཁན་ཅིག་གནས་ཚུལ་ཅིག་སླེབས་པ་ཡིན་ན། དབུ་མའི་ལམ་དུ་བོད་ཀྱི་དཀའ་རྙོག་སངས་ཡག་གི་100%ཐམ་པ་རེ་བ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ད་སྐུ་ངོ་ལགས་ཡང་བསྐྱར་དུ་ཅིག་ཞུ་ཡས་ལ། ཨ་ནི་ད་སྐུ་ངོ་རྣམ་པ་ཚོ་ཨ་ནི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་པ་དང་ཨ་ནི་ད་ལྟའི་གི་སྒྲིག་འཛུགས་ནང་གི་གནས་སྟངས་ལ་འདུག་སེ་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ལྷག་པར་དུ་ཕྱི་ལོ་2011་ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་དེ་ཚོ་ཨ་ནི་ཚང་མ་ཨ་ནི་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་འདུག་སེ་རྩིས་སྤྲོད་གནང་བྱས་ད་ལྟ་བར་ལ་འདུག་སེ་ལོ་8་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་འདས་པའི་དུས་ཡུན་ལ་གཟིགས་པ་ཡིན་ན་ཨ་ནི་མང་ཚོགས་ནས་ཆབ་སྲིད་ཀྱི་ཐོག་ལ་འགན་འཁྱེར་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་གྱི་ཨ་ནི་ཤར་བསྐྱོད་བྱེད་བཞིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ངས་འདུག་སེ་བལྟས་ཏེ་རྒྱལ་བ་རིན་པོ་ཆེ་གི་ཕྱོགས་ནས་ཨ་ནི་ཅིག་གི་2011་ལོ་ཨ་ནི་ཅིག་གི་ཆབ་སྲིད་ཀྱི་འགན་དེ་མི་མང་གིས་འོས་འདེམས་བྱས་བཞག་པ་གི་འགོ་ཁྲིད་ལ་གསོལ་རས་གནང་བ་དེ་ཧ་ལས་པའི་གི་ཨ་ནི་ཅིག་གི་རླབས་ཆེན་གྱི་ཨ་ནི་ཅིག་མཛད་རྗེས་ཅིག་རེད་བསམ་གྱི་འདུག་ཨ་ནི་གཉིས་པ་ཅིག་ལོ། ང་རང་ཚོ་བོད་མི་ཡིན་ན་ཡང་སྤོབས་པ་བྱེད་འོས་པ་ཅིག་གི་གནས་ཚུལ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་2011་ནས་ཨ་ནི་ཅིག་གི་གང་ལྟར་ཅིག་གི་བོད་མི་མི་རབས་རྒན་པ་ཚོ་གི་འགན་ཆ་ཚང་ཅིག་འཁྱེར་ཏེ་འགོ་ཁྲིད་ཀྱི་འགན་ཆ་ཚང་ཅིག་འཁྱེར་ཏེ་དུས་རབས་དེ་རྫོགས་ཏེ་ད་མི་རིགས་གསར་པ་ཅིག་དང་མི་རིགས་གཞོན་པ་ཅིག་གིས་ཨ་ནི་བོད་མི་གི་ཆབ་སྲིད་ཀྱི་འགན་ཆ་ཚང་ཅིག་བཞེས་ཏེ་བཞེས་ཀྱི་ཡོད་རེད། དེ་གོམ་པ་རྒྱག་སྟེ། དེ་transition ཟེར་གྱི་ཡོད་དབྱིན་ཇི་ནང་ལོ། ད་དེ་འདུག་སེ་བྱས་ཏེ་མི་རབས་རྒན་པ་ནས་མི་རབས་གཞོན་པ་ལ་རྩིས་སྤྲད་ཐུབ་པ་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། མི་རིགས་གཞན་དག་དང་ལུང་པ་གཞན་དག་ནང་ལ་རྙོག་དྲ་མང་པོ་ཆགས་ཡོང་གི་རེད། གནས་ཚུལ་གནད་དོན་དེ་འདྲའི་ཐོག་ནས། ང་རང་ཚོ་ནི་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པའི་གི་བཀའ་དྲིན་གྱིས་ང་ཚོའི་གི་ད་ཅིག་གི་མི་རབས་རྒན་པ་ནས་མི་རབས་གཞོན་པ་ལོ་ཨ་ནི་ཅིག་གི་འགན་སྤྲད་ཡ་དེ་ད་ཡག་ཐག་ཆོད་བྱུང་གི་ཡོད་རེད་ཟེར་ལབ་ན་འགྲིག་གི་རེད། དེ་ཅིག་གི་ང་རང་ཚོའི་གི་བྱས་རྗེས་ཞེ་དྲག་རེད་བསམ་གྱི་འདུག་དངོས་གནས་ང་ཚོ་བོད་པ་ཚོས་གི་སྤོབས་པ་བྱེད་དགོས་ཡ་ཞིག་རེད། ཡིན་ན་ཡང་ང་རང་སྤྱིར་བཏང་གི་ངའི་མཐོང་ཚུལ་ལོ། ད་དེང་སང་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཡིན་ནའི་རེད། དེ་ངའི་མཐོང་ཚུལ་ལ་མཚམས་མཚམས་ག་རེ་མཐོང་གི་འདུག་ཟེར་ན། སྒྲིག་འཛུགས་དེ་གི་ནང་ལོ་ཕྱག་ལས་གནང་མཁན་དང་མཛད་གཙོ་གནང་མཁན་དང་ཨ་ནི་ཕལ་ཆེར་ལས་བྱེད་ཚོ་ཡང་མང་པོ་ཅིག་གིས་ད་ང་ཚོ་སྒྲིག་འཛུགས་དེ་ནི་ཅིག་གི་གཞུང་ངོ་མ་ཅིག་ཡིན་བསམ། ཨ་ནི་སྒྲིག་འཛུགས་དེ་ནང་ལོ་ཅིག་གི་བུ་རོ་ཀ་ར་སི་ད་སྒྲིག་གཞི་དང་ཨ་ནི་ཅིག་གི་གདན་ཐོབ་དང་པྲོ་ཊོ་ཀོལ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི། ཨ་ནི་སྒྲིག་འཛུགས་དེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་དེ་རེད། ཆབ་སྲིད་ཀྱི་འཐབ་རྩོད་དེ་ད་གང་ལྟར་ང་ཚོའི་གི་གཏམ་བཤད་བྱེད་དུས་སྐོར་ལོ་ཨ་ནི་ཅིག་ལབ་ཡ་བྱེད་པའི་ཚེ། ཉིན་རེ་དང་ཉིན་རེ་ཁ་ཡོད་ལག་ཡོད་ལས་ཀ་བྱེད་དུས་སྐོར་ལོ་འཐབ་རྩོད་དེ་ནི་ཅིག་དེ་ཙམ་གྱི་ནི་ཅིག་གི་གནད་འགག་མེད་པ་བཟོ་འདྲ་ཅིག་ཆགས། དེ་ཡིན་ཙང་ངའི་བསམ་པ་ལ་སྒྲིག་འཛུགས་དེ་གི་ངོ་བོ་གཙོ་བོ་དེ་གཞུང་གི་ངོ་བོ་དེ་མ་རེད་ཟེར། སྒྲིག་འཛུགས་དེ་གི་ངོ་བོ་གཙོ་བོ་དེ་བོད་མིའི་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལས་འགུལ་བྱེད་མཁན་གྱི་སྒྲིག་འཛུགས་ཤིག་རེད་བསམ་གྱི་འདུག་དེ་ཤུགས་ཆེ་རུ་བཏང་ཡ་དང་དེ་ཡང་སེ་ཡང་སེ་ཅིག་གི་དྲན་གསོ་བཏང་ཡ་དང་དེ་ནི་སོ་སོའི་གི་ཉིན་རེ་ཉིན་རེ་ལས་ཀ་བྱེད་དུས་སྐོར་ལོ་ཅིག་གི་བསམ་བློ་དང་ཨ་ནི་བསམ་བློ་བཏང་ཕྱོགས་དང་སྤྱོད་པ་ཅིག་བསམ་བློ་བཏང་ཕྱོགས་དེ་ནས་ཅིག་མ་ཡལ་བ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོ་ད་ལྟའི་གི་མི་རབས་ལོ་ཁྲིད་བཞག་པའི་གི་ལས་འགན་གཙོ་བོ་དེ་ཨ་ནི་བོད་མི་རིགས་ད་བོད་མི་རིགས་ཀྱི་ཨ་ནི་ཅིག་ཐོབ་ཐང་དེ་རྩོད་མཁན་གྱི་སྒྲིག་འཛུགས་ཤིག་ཆགས་ཡོད་རེད། ང་ཚོ་གཅིག་གི་འབུམ་གཅིག་དང་ཁྲི་ལྔ་གི་ཨ་ནི་གཅིག་གི་བཙན་བྱོལ་ལ་ཡོད་པའི་བོད་མི་གི་ཨ་ནི་གཅིག་གི་བདེ་སྡུག་ལ་འཛིན་སྐྱོང་བྱེད་བསྡད་མཁན་དེ་མ་རེད། དེ་ཡང་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ངོ་བོ་གཙོ་བོ་དེ་བོད་མི་གི་བོད་མི་རིགས་ཀྱི་འཐབ་རྩོད་དོན་དུ་ལ་ཨ་ནི་འགོ་ཁྲིད་བྱེད་མཁན་དང་ལས་ཀ་བྱེད་མཁན་གྱི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་སྐུ་ངོ་ལགས་དེ་བསྐྱར་དུ་ཞུ་ཡ་ཅིག་ལ་ད་སྐུ་ངོ་མཆོག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་འདུག་སེ་ཕྱག་ལས་གནང་བའི་རིང་ལ་ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་ཀྱི་འདུག་སེ་ཕྱག་ལས་གནང་འདུག་བ་ལ། དེ་ཡིན་དུས་ཙམ་པ་ད་སྐུ་ངོ་མཆོག་རུ་ཆ་བཞག་པ་ཡིན་ན་འཛིན་སྐྱོང་ཐོག་ལ་ཨ་ནི་ཕྱག་ལས་གནང་བ་ལས་ཨ་ནི་ཆབ་སྲིད་ཐོག་ལ་ཨ་ནི་ཕྱག་ལས་གནང་བ་འདུག་སེ་འབྲེལ་བ་མང་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་ལ་གཞིགས་པའི་ཨ་ནི་བོད་ཀྱི་གནད་དོན་སེལ་རྒྱུ་ལ་རེ་བ་ག་འདྲ་རེ་བཅངས་ཡོད་ན། དྲི་བ་དེ་ཡག་པོ་ཞེ་དྲག་འདུག་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་ཏེ་ཨ་ནི་གཅིག་གི་སྒྲིག་འཛུགས་དེ་གི་ངོ་བོ་གཙོ་བོ་དེ་བོད་མི་རིགས་ཀྱི་ཆབ་སྲིད་ཀྱི་དེ་རང་དབང་གི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་དེ་རེད། དེ་ནས་ཨ་ནི་ དེང་སང་དུ་བོད་མིའི་སྤྱི་ཚོགས་དང་དེ་འདྲ་ནང་བལྟས་པ་ཡིན་ན། བོད་མི་ནང་ལོ་ད་བོད་པའི་གི་འཐབ་རྩོད་དེ་རེ་བ་མི་འདུག་རེ་བ་ཡལ་ཤག་ཨ་ནི་གཅིག་གི་འགྲུབ་ཡ་རེད། འགྲུབ་ཡ་མི་འདུག་རྒྱ་ནག་དེ་སྟོབས་ཤུགས་ཞེ་པོ་ཅིག་གི་ཆེན་པོ་ཆགས་ཤག་དེ་འདྲ་ཡིན་དུས་ཁོ་ན་ང་ཚོར་རེ་བ་ཁྱོན་ནས་མི་འདུག་བསམ་མཁན་གྱི་བསམ་བློ་དེ་ཏོག་ཙམ་ཡོང་གི་ཡོད་པ་བཟོ་འདྲ་ཅིག་འདུག་དེ་ངས་ཁྱོན་ནས་ཅིག་གི་རྒྱུ་མཚན་ཁྱོན་ནས་མཐོང་གི་ཡོད་མ་རེད། དེ་ག་ཚད་ཅིག་གི་སེམས་ཤུགས་དང་ཨ་ནི་ཅིག་གི་ང་རྒྱལ་གྱི་སྐད་ཆ་བཤད་བཞག་པ་གཅིག་པོ་མེད། དངོས་གནས་དྲང་གནས་ཆབ་སྲིད་ཀྱི་འགྱུར་བ་འགྲོ་སྟངས་ལ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། དེང་སང་དཔེ་འདྲ་ཆ་བཞག་ཡིན་ན། རྒྱལ་སྤྱིའི་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དམག་ཆེན་གཉིས་པའི་གི་རྗེས་ལོ་རྒྱལ་སྤྱིའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཡུན་རིང་པོ་ཅིག་འདས་པའི་ལོ་70་རིང་ག་ལ་བརྟན་པོ་ཅིག་ཏུ་གནས་ཡོད་རེད། ད་སྒྲོམ་གཞི་དེ་རྦད་འཕོ་འགྱུར་འགྲོ་གི་ཡོད་རེད། འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་གཞུང་ཚང་མའི་གི་ཡང་ཅིག་གི་བསམ་བློ་གསར་པ་བཏང་དགོས་ཡ། ཨ་ནི་ཅིག་གི་ལུང་པ་རེ་རེ་གི་གཞུང་གི་ཨ་ནི་སོ་སོའི་གི་སྲིད་ཇུས་དེ་ཅིག་གི་གསར་པ་རྩོམ་དགོས་ཡ་གི་གནས་ཚུལ་ཞིག་ཆགས་ཡོང་གི་རེད། དེ་དང་ཆབས་ཅིག་ཏུ་འགྱུར་བ་ཆེ་ཤོས་ཅིག་ངས་ག་པར་མཐོང་འདུག་ཟེར་ན། འཛམ་བུ་གླིང་ནང་ལོ་དེང་སང་གཞུང་མང་པོ་ཅིག་གིས་རྒྱ་ནག་ལོ་ལྟ་ཕྱོགས་དེ་ཨ་ནི་དཔེ་ཆ་གཞི་རྩའི་གི་འགྱུར་བ་ཕྱིན་ཡོད་རེད། དཔེ་འདྲ་ཆ་ཨ་མི་རི་ཀ་ཆ་བཞག་པ་ཡིན་ན། ཅིག་གི་ད་དེང་སང་ཚང་མས་གི་གཟིགས་གནང་ཡ་དེ་རེད། ཨ་མི་རི་ཀ་དང་རྒྱ་ནག་བར་ལོ་རྙོག་དྲ་མང་པོ་ཡོད་རེད། ཚོང་འབྲེལ་གྱི་རྙོག་དྲ། ཨ་ནི་དེ་མ་ཡིན་གྱི་ཨ་ནི་ཅིག་གི་སྲིད་ཇུས་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་འགལ་ཟླ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་ཨ་མི་རི་ཀ་གཅིག་པུ་མ་རེད། ད་ང་བསྡད་ས་དེ་ཡུ་རོབ་རེད། ཡུ་རོབ་ནང་ལ་ཡིན་ན་ཡང་ཡུ་རོབ་ནང་ལོ་རྒྱ་ནག་ཐོག་ལོ་མཐོང་ཚུལ་དང་ལྟ་ཚུལ་དེ་དཔེ་གཞི་རྩ་ནས་འགྱུར་བ་ཕྱིན་ཤག་སྔོན་མ་འདྲ་བྱས་ན་ལོ་ལྔ་དྲུག་ཙམ་སྔོན་ལ་ཡིན་ན་རྒྱ་ནག་དེ་ཉེན་ཁ་ཆེན་པོ་ཅིག་དང་ཁོ་རང་ཚོ་གི་ཡུ་རོབ་ཀྱི་ཨ་ནི་ཅིག་གི་གནད་དོན་ཐོག་ལོ་ཉེན་ཁ་ཡོད་པ་ཞིག་ངོས་འཛིན་གྱི་ཕལ་ཆེར་ཡོད་མ་རེད་ཟེར་འགྲིག་གི་རེད། ད་དེང་སང་ཡུ་རོབ་ནང་ལ་ཡིན་ན་ཡང་རྒྱ་ནག་གི་ཨ་ནི་ཅིག་གི་ཕྱི་སྲིད་ཀྱི་སྲིད་ཇུས་འཛིན་སྟངས་དེ་དང་ཨ་ནི་ཅིག་ཚོང་འབྲེལ་བྱེད་སྟངས་དེའི་ཐོག་ནས་ཨ་ནི་ཡུ་རོབ་ཁོ་རང་ཚོ་ལ་ཡང་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་པ། དེའི་ངོས་འཛིན་དེ་གསལ་པོ་ཅིག་འདུག་དེ་ནང་བཞིན་ཅིག་གི་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་བལྟས་པ་ཡིན་ན་ཨ་ནི་ང་རང་ཚོ་ཕྱི་ནས་འདུག་སེ་བྱས་ཏེ་ཅིག་གི་ཧོབ་ཁ་ལ་བལྟས་པ་ཡིན་ན་རྒྱ་ནག་དེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་དང་ཨ་ནི་ཅིག་གི་ནུས་པ་ལྡན་པ་ཞེ་པོ་ཅིག་ཡིན་པ་བཟོ་འདྲ་ཅིག་ང་ཚོས་མཐོང་གི་ཡོད་རེད་ཙང་། རྒྱ་ནག་གི་ནང་ལོ་མཐོང་ཚུལ་མ་འདྲ་བ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་པ་ཞིག་དེ་ཅིག་གི་ཞིབ་འཇུག་ཞིབ་ཚགས་པོ་མ་བྱས་ན་མཐོང་གི་མ་རེད། དེ་འདྲ་ཡིན་ཙང་དེང་སང་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཤེས་ཡོན་ཅན་ཨ་ནི་ཏང་གི་འགོ་ཁྲིད་ནང་ལ་ཡིན་ན་ཡང་ད་ལྟ་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་འཛིན་བཞག་པའི་སྲིད་ཇུས་དེ་རྒྱ་ནག་ལ་ཁེ་ཕན་མི་འདུག་རྒྱ་ནག་ལ་གྱོང་ཆེན་པོ་རག་གི་འདུག་རྒྱ་ནག་གི་མ་འོངས་པ་དེ་ལ་རྙོག་དྲ་མང་པོ་ཅིག་ཡོང་བ་འདུག་ཟེར་ཏེ་བསམ་ཚུལ་ད་གང་ལྟར་ཅིག་ད་ལྟ་སྲིད་ཇུས་འཛིན་པ་དེ་ལ་སྐྱོན་འཛུགས་བྱེད་མཁན་དང་ཅིག་གི་ཡག་པོ་མ་མཐོང་མཁན་གྱི་མི་མང་པོ་ཡོད་པ་འདྲ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་བོད་ནང་ལ་ཅིག་བལྟས་པ་ཡིན་ན་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་སེམས་ཤུགས་དངོས་གནས་དྲང་གནས་ཅིག་གི་ཧང་སང་དགོས་ཡ་ཅིག་གནས་ཡོད་རེད། 2008་ནས་ང་ཚོ་མཐོང་སོང་པ། སེམས་ཤུགས་ག་ཚོད་ཡོད་པ་གསལ་པོ་ཆགས་སོང་པ། དེ་འདྲ་ཡིན་དུས་སྐོར་ལོ་འདུག་སེ་ཅིག་བལྟས་པ་ཡིན་ན། ལོ་5་དང་10་སྔོན་དུ་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན། ད་ལྟའི་གི་གནས་སྟངས་འོག་ལ་རྒྱལ་སྤྱི་གི་གནས་སྟངས་རྒྱ་ནག་གནས་སྟངས་ག་རེ་ཐོག་ལ་ཡིན་མིན་ནས་ང་ཚོ་བོད་པ་ཚོ་ལ་གོ་སྐབས་ཆེ་རེད་དེ་གོ་སྐབས་མང་འགྲོ་གི་ཡོད་པ་ད་གསལ་པོ་ཞེ་པོ་ཞིག་རེད། དེ་འདྲ་ཡིན་ཙང་རེ་བ་ཁྱོན་ནས་མི་འདུག་ཅིག་གི་སེམས་པ་ཞུམ་པ་དང་ཨ་ནི་ཅིག་གི་ ཅིག་གི་སེམས་ཤུགས་བརླག་པ་དེ་འདྲ་བྱེད་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་དེ་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོ་ཨ་ནི་ཅིག་གི་བོད་མི་རིགས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཐོག་བགྲོ་གླེང་དང་སྐད་ཆ་མང་བ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དཔེ་འདྲ་ཆ་བཞག་ཟིན་དེང་སང་སྤྱི་ཚོགས་ནང་ལ་མང་ཆེ་བ་གིས་ཨ་ནི་ཅིག་བོད་ཀྱི་སྐད་དང་བོད་ཀྱི་ཆོས། བོད་ཀྱི་ཨ་ནི་རིག་གཞུང་། ཨ་ནི་ཡ་རབས་བཟང་སྤྱོད་བྱེད་ཡ་དེ་ཚོ་གལ་ཆེན་པོ་ཡིན། ག་ས་གང་མེད་ལ་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་དེ་ཚོ་རེད། བོད་ཀྱི་ཆོས་དེ་ཆོས་དང་རིག་གཞུང་དང་སྐད་སོགས་པ་དེ་རྩ་ཆེན་པོ་ཞེ་པོ་ཞིག་རེད། དེ་ང་ཚོའི་ཅིག་གི་བོད་མི་རིགས་ཀྱི་national treasure་རེད། བང་མཛོད་དེ་ཡིན་ན་ཡང་། རིག་གཞུང་རྩ་ཆེན་པོ་དེ་ཚོ་ཅིག་མི་རབས་དང་མི་རབས་གནས་ཡ་ཆེད་དུ་ལོ་རིག་གཞུང་དེ་ཚོ་རྐང་པ་བཙུགས་ས་གནས་ས་ལུང་པ་ཅིག་དགོས་པ་རེད། དེ་ང་ཚོ་བོད་དེ་རེད། བོད་དེ་རེད། དེ་འདྲ་ཡིན་ཙང་བོད་ནང་ལ་བོད་མི་ཚོས་ཀྱི་རྐང་པ་བརྟན་པོ་ཅིག་བཙུགས་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་ཡ་དེ་ང་རང་ཚོ་མི་རབས་ལ་འཁྲི་བཞག་པའི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཅིག་གི་ཆབ་སྲིད་ཀྱི་འཐབ་རྩོད་སྐོར་ལ་ཨ་ནི་ང་ཚོ་ཅིག་སེམས་ཤུགས་མ་བརླག་པ། ཨ་ནི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་ཅིག་གནད་དོན་དེ་ཐོག་ལ་ཨ་ནི་ང་ཚོ་གོ་བསྡུར་བྱེད་ཡ་དེ་སྐད་ཆ་བཤད་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་རྒྱལ་བ་རིན་པོ་ཆེ་སུ་འདྲ་ཅིག་གི་ཡིན་ན་ཡ་རབས་སྤྱོད་བཟང་དང་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་སྤེལ་ཡ་དང་། ཨ་ནི་ཅིག་གི་ཆོས་ལུགས་ནང་ཁུལ་མཐུན་སྒྲིལ་བྱེད་ཡ་དང་། ཨ་ནི་ཅིག་འཚེ་བ་མེད་པའི་གི་ལྟ་གྲུབ་དང་སྤྱོད་ལམ་སྤེལ་ཡ་དེ་ཚོ་གནང་གི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་དེ་ཨ་ནི་འཛམ་བུ་གླིང་གི་ཨ་ནི་ཅིག་ཞི་བདེ་གི་རླབས་ཆེན་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། ཞི་བདེ་དེད་དཔོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་དང་སྙིང་རྗེ་དང་མཛད་པ་འཕྲིན་ལས་ཐོག་ནས་འཛམ་བུ་གླིང་འདི་ནང་ལོ་ག་རེ་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་རིག་གཞུང་དེ་ཕྱུག་པོ་ག་ཚོད་ཡོད་པ། རིན་ཐང་ག་ཚོད་ཡོད་པ། ཨ་ནི་བོད་ཀྱི་རིག་གཞུང་ཕྱོགས་ཐོག་ནས་ཨ་ནི་བོད་མི་ཚོ་གི་ཨ་ནི་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོ་ཞི་བདེ་དང་ཨ་ནི་ཅིག་གི་བདེ་སྐྱིད་ཡོང་ཡ་ཐད་དུ་ཞལ་འདེབས་ཆེན་པོ་ཅིག་རྒྱག་ཡ་ཡོད་པ། དེ་ནང་བཞིན་གལ་སྲིད་ཨ་ནི་ཅིག་རིག་གཞུང་དེ་ཨ་ནི་མེད་པ་ཆགས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་མི་གི་སྤྱི་ཚོགས་ལ་ཡིན་ན་ཡང་གྱོང་ཆེན་པོ་ཞིག་རག་དགོས། དེ་ངོ་སྤྲོད་དང་གསལ་པོ་བཟོ་གནང་གི་ཡོད་རེད་བསམ་གྱི་འདུག་དེ་ནས་ཚེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་འདྲ་གནང་གི་ཅིག་གི་འབད་བརྩོན་འདི་འདྲ་གནང་གི་ཡོད་རེད། བཀའ་སློབ་འདི་འདྲ་གསུང་གི་ཡོད་རེད། དེ་ན་ང་ཚོ་མི་མང་བོད་མི་ཚོ་གི་ཨ་ནི་ད་ལྟ་ཅིག་གི་འགན་ལེན་དེ་ཨ་ནི་ཅིག་གི་ལས་ཀ་གལ་ཆེན་པོ་བརྩི་དགོས་ཡ་དེ་ང་རང་ལྟ་ཕྱོགས་བྱས་པས་ནི་ང་རང་ཚོ་བོད་མི་རིགས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ཞི་བདེ་དང་བྱམས་པ་སྙིང་རྗེ་སྤེལ་ཡ་དང་ཡ་རབས་སྤྱོད་བཟང་སྐོར་ལ་བཀའ་སློབ་གནང་གི་ཡོད་ཙང་། ཨ་ནི་ང་རང་ཚོ་བོད་མི་ཚོ་དཀྱུས་མ་ཚོ་ཡིན་ན་ཡང་དེ་རང་སྐོར་ལ་བཀའ་མོལ་གནང་བསྡད་ཡ་ཞིག་ཡོད་རེད་པ། སྤྱིར་བཏང་མེད་བོད་མི་ཚང་མ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་རྐྱང་ཞིག་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་དེ་སེམས་ལ་འཇགས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་བྱམས་པ་དང་སྙིང་རྗེ་གསུང་དུས་སྐོར་ལ་བོད་མི་རིགས་ཀྱི་ཅིག་གི་ཐོབ་ཐང་དང་དེ་རྩ་བ་ཉིད་ནས་བོད་ཅིག་གི་རྒྱལ་བ་རིན་པོ་ཆེ་གིས་བློས་བཏང་བ་སུ་ཞིག་ངས་མ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་ལས་འགན་དེ་རྒྱལ་བ་རིན་པོ་ཆེ་གིས་གནང་གི་ཡོད་རེད། ང་ཚོ་བོད་མི་རིགས་བོད་མི་ཞིག་ཡིན་པ་ཚེ་ང་རང་ཚོ་གི་ལས་འགན་དེ་ང་ཚོས་བྱེད་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ་ལགས་སོ། སྐུ་ངོ་ལགས། ད་ཨ་ནི་དེ་ནས་ངའི་དྲི་བ་དེའི་རྗེས་ཀྱི་དྲི་བ་དེ་དེ་ཡིན། ད་སྐུ་ངོ་མཆོག་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡུ་རོབ་དམིགས་བསལ་སྐུ་ཚབ་ཏུ་སོན་དོན་གཅོད་གནང་འདུག་བ་ལ། ཨ་ནི་དེ་ཡིན་དུས་ཙམ་པ་ད་མཛད་འགན་དེའི་ཐོག་ལ་ཨ་ནི་ཅིག་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ཞུ་ཡིན། ད་གཅིག་གི་ང་ཚོ་ཡུ་རོབ་ལོ་དོན་གཅོད་ཁག་གསུམ་ཡོད་རེད། ལགས་སོ། གཅིག་སུའུ་ཙི་ལན་བྱས། སུད་སི། ཇི་ནི་ཝ་ལོ། ལགས། ཨ་ནི་དེ་ནས་སྦྲ་སེལ་ལོ་ཡུ་རོབ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་བསྟི་གནས་སྦྲ་སེལ་ནང་ལོ་དོན་གཅོད་གཅིག་བྱས། ཨ་ནི་ལན་ཀྲན་ལོ་དོན་གཅོད་གཅིག་ཡོད་རེད་པ། ད་ང་དམིགས་བསལ་སྐུ་ཚབ་བྱས་ཏེ་ངའི་ལས་འགན་གཙོ་བོ་སུ་འདྲ་དེ་བྱས་ཙང་པ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ཏེ་ཡུ་རོབ་ལ་ཡོད་པའི་གི་གཞུང་དང་གྲོས་ཚོགས་ཁག་མཉམ་དུ་འབྲེལ་བ་བྱས་ཏེ་ཨ་ནི་བོད་པའི་གི་གནད་དོན་གསལ་བཤད་བྱེད་ཡ་ད་ལྟ་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་དེ་རེད། དེ་ཡང་ཨ་ནི་གཅིག་གི་ཕ་གིར་ཡོད་པའི་དོན་གཅོད་མཉམ་རུབ་ལོ་ཨ་ནི་གཅིག་གི་ས་གནས་དོན་གཅོད་དང་ཨ་ནི་ང་རང་རང་ཕ་གིར་ཕྱིན་ཏེ་ཨ་ནི་གཅིག་གི་ ཕྱི་སྲིད་ལས་ཁུངས་མི་ཐུག་དགོས་ཡིན་ནའི་རེད། གྲོས་ཚོགས་ཀྱི་མི་ཐུག་དགོས་ཡིན་ནའི་རེད། ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཡང་ཚོགས་མི་ཚོ་ཐུག་དགོས་ཡིན་ནའི་རེད། གང་ལྟར་ས་གནས་ལ་ཡོད་པའི་དོན་གཅོད་དང་མཉམ་དུ་ལོ་ནི་གཅིག་གི་ཡུ་རོབ་ནང་ལོ་ཨ་ནི་གཅིག་གི་བོད་ཀྱི་གནད་དོན་དེ་ཨ་ནི་གཅིག་གི་ངོ་སྤྲོད་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་རེད། ཨ་ནི་ཡུ་རོབ་ལ་ལས་ཀ་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་མི་མང་པོ་ཅིག་གིས་ག་རེ་ཟེར་གྱི་མི་འདུག་ཟེར་ན། ཨ་མི་རི་ཀ་ཟེར་དེ་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། ཅིག་རེད་ཟེར། ཡིན་ན་ཡང་ཨ་མི་རི་ཀ་གི་རྒྱབ་སྐྱོར་བོད་དོན་ཐོག་ལ་རྒྱབ་སྐྱོར་ང་ཚོ་བཙལ་ག་འགྲོ་དུས་སྐོར་ལོ། གཞུང་གཅིག་རེད་པ། ཕྱི་སྲིད་ལས་ཁུངས་གཅིག་རེད་པ། ད་གྲོས་ཚོགས་འོག་མ་དང་གོང་མ་གཉིས་བྱས། ད་གང་ལྟར་རྒྱལ་ཁབ་གཅིག་དང་ལུང་པ་གཅིག་གི་རེད་པ། ད་ཡུ་རོབ་ལ་རྒྱབ་སྐྱོར་བཙལ་ག་འགྲོ་དུས་སྐོར་ལོ། ཡུ་རོབ་ལྷན་ཚོགས་ནང་ལོ་རྒྱལ་ཁབ་21ཡོད་རེད། དེ་སུ་ཀུ་ལོ་གཞུང་འདྲ་མི་འདྲ་21ཡོད་རེད། ཕྱི་སྲིད་ལས་ཁུངས་འདྲ་མི་འདྲ་21ཡོད་རེད། གྲོས་ཚོགས་འདྲ་མི་འདྲ་21ཡོད་རེད། ཨ་ནི་གཅིག་ལ་འབྲེལ་བ་བྱས་ཏེ་བསྡད་ནས་རྒྱབ་སྐྱོར་བྱེད་ཀྱི་ནུས་པ་ཐོན་པ་ཅིག་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་གཅིག་གི་ཨ་ནི་གཅིག་གི་ཡུ་རོབ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་མེད་པའི་གི་ཡུ་རོབ་ནང་ལ་ཕལ་ཆེར་རྒྱལ་ཁབ་50མ་ཟིན་ཞིག་ཡོད་ཀྱི་རེད། མང་པོ་ཅིག་ནི་ཡུ་རོབ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་ནོ་ཡུ་རོབ་དེ་གཅིག་གི་གླིང་ཕྲན་གཅིག་དེ་ནང་ལ་གཞུང་མང་པོ་ཞིག་ཆགས་ཡོད་དུས་ཁོང་ནོ་ཨ་ནི་གཞུང་དེ་ཚོ་ཚང་མ་མཉམ་དུ་འབྲེལ་བ་བྱེད་ཡ་ལོ། ད་ལྟ་ཡིན་ནའི་ང་རང་ཚོ་གི་མི་མ་འདང་པ་དང་ལས་བྱེད་མ་འདང་པའི་དཀའ་ངལ་ཡོད་རེད་པ་ཟེར། གཅིག་གི་ཨ་མི་རི་ཀ་ནང་བཞིན་བྱས་ཏེ་གཞུང་གཅིག་དང་གྲོས་ཚོགས་གཅིག་ལ་འབྲེལ་བ་བྱེད་ཡ་གི་གནད་དོན་དེ་ཆགས་མ་རེད། ལགས་སོ། ཨ་ནི་སྐུ་ངོ་ལགས། ད་ངའི་དྲི་བ་མཐའ་མ་དེ་དེ་ཡིན། ད་སྐུ་ངོ་མཆོག་ནས་ད་སྲི་ཞུའི་ལས་བྱེད་སྒེར་གྱི་ཉམས་མྱོང་དང་འབྲེལ་ནས་ད་ལྟ་ཡོད་བཞིན་པའི་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བཞིན་པའི་གི་སྲི་ཞུའི་ལས་བྱེད་དང་ལྷག་པར་དུ་ཨ་ནི་ད་ལྟ་གཞོན་སྐྱེས་ཚོ་ལ་ཨ་ནི་དམིགས་བསལ་གྱི་ལམ་སྟོན་དེ་འདྲ་གང་ཡོད་ན། ད་ལམ་སྟོན་ཟེར་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་ཞིག་གི་ལས་བྱེད་གཞོན་པ་ཚོས་ཀྱི་ཞེ་པོ་ཞེ་པོ་ཅིག་གི་གནང་ཐུབ་ཡ་ཨ་ཡོད་ན་ཟེར་ན། ད་གིན་ངས་གོང་དུ་ག་རེ་ཞུས་པ་ཡིན་ཟེར་ན་སྒྲིག་འཛུགས་དེ་གི་ངོ་བོ་དེ་ག་རེ་ཡིན་པ། སྒྲིག་འཛུགས་དེ་གི་ངོ་བོ་དེ་ཨ་ནི་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ཐོབ་ཐང་རྩོད་མཁན་གྱི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། ཨ་ནི་གཅིག་གི་དེ་འདྲ་ཡིན་དུས་ཁོང་ནོ་སྒྲིག་འཛུགས་ག་འདྲ་ཞིག་ཡིན་ན་ཡང་གཅིག་གི་སྒྲིག་ལམ་ཅིག་ཏུ་དགོས་ཀྱི་རེད་པ། ཡིན་ན་ཡང་སྒྲིག་ལམ་དེ་རྦད་དེ་གཅིག་གི་ཤོག་གུ་མང་པོ་ཞེ་པོ་ཅིག་ཡར་བཅད་མར་བཅད་བྱས་བཞག་སྟེ་དེ་གི་བོད་པའི་གི་འཐབ་རྩོད་སྐོར་ལ་ཕན་གྱི་རེད་པས་ཟེར་ན་ཞེ་དྲག་ཕན་གྱི་མ་རེད། སྒྲིག་འཛུགས་དེ་མེད། ལས་ཀ་བྱེད་དུས་སྐོར་ལས་ཀ་གཙང་མ་ཨ་ནི་གཅིག་གི་གོ་རིམ་ལྡན་པ་ཅིག་ཏུ་དགོས་རེད། ཡིན་ན་ཡང་གནད་འགག་ཆེ་ཤོས་དེ་ལས་ཀ་དེ་འབད་བརྩོན་བྱེད་ཡ་དེ་རེད། འབད་བརྩོན་བྱེད་ཡ་དེའི་ཐོག་ལ་ཨ་ནི་གཅིག་གི་ག་རེ་དགོས་ཀྱི་རེད་ཟེར་ན། གཅིག་གི་བུ་རོ་ཀ་རེ་སི་པྲོ་ཊོ་ཀོལ་གྱི་འབད་བརྩོན་བྱེད་ཡ་ལ་ཕན་གྱི་མ་རེད། དེ་འདྲ་ཡིན་དུས་ཁོང་ལོ་བྱས་ཙང་ལས་གཅིག་གི་ལས་བྱེད་གཞོན་པ་ཚོ་ཡིན་པ་ཡིན་ན་ཡང་། ལས་བྱེད་གཞོན་པ་ཚོ་ལོ་གི་ཉམས་མྱོང་མ་འདང་པ་ཡོང་སྲིད་ཀྱི་རེད། གནས་ཚུལ་ཆ་ཚང་མགོ་མ་ཚོས་པ་ཡོང་སྲིད་ཀྱི་རེད། ཨ་ནི་གཅིག་གི་མཁས་པ་བྱེད་མ་སྲིད་པ། ཌི་པི་ལོ་མེ་ཊིག་མཁས་པ་བྱེད་མ་སྲིད་པ་དེ་འདྲའི་གི་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་གཞོན་སྐྱེས་ཡིན་པའི་གི་ནོར་འཁྲུལ་བྱེད་ཡ་དང་མ་ཤེས་པའི་གི་ཐོབ་ཐང་དེ་ཡོད་རེད། ད་ག་རེ་ལོ་གཞོན་པ་ལས་བྱེད་གཞོན་པ་ཚོ་གི་མེད་དུ་མི་རུང་ག་རེ་དགོས་རེད་ཟེར། སྙིང་སྟོབས་སེམས་ཤུགས། ཨ་ནི་གཅིག་ཞབས་ཕྱི་ཞུ་དགོས་ཨ་བསམ། དེ་གི་སྙིང་སྟོབས་དང་སེམས་ཤུགས་དང་ལྷག་བསམ་ནི་ཕུང་ནི་འགྲིག་གི་མ་རེད། བྱས་ནས་ལས་བྱེད་གཞོན་པ་ཚོ་ལོ་ནོར་འཁྲུལ་བྱེད་ཀྱི་འདུག་ཨ་ནི་གཅིག་གི་ཉམས་མྱོང་མི་འདུག་ཨ་ནི་གནས་ཚུལ་ཤེས་ཀྱི་མི་འདུག་ཟེར་སྐྱོན་འཛུགས་བྱེད་ཀྱི་བསྡད་པས་ནི། དེ་ནོར་བ་རེད་བསམ་གྱི་འདུག་ཨ་ནི་ལྷག་དོན་དུ་ལས་བྱེད་གཞོན་པ་དེ་ཚོ་ལོ་ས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 ོ་བསམ་བློ་བཏང་སྟེ་ལས་ཀ་ཡར་རྒྱས་བཏང་ཡ་དང་འགན་འཁྱེར་ཡ་གི་ཨ་ནི་གཅིག་གི་འགན་འཁྱེར་བཅུག་ཡ་དེ་རྒན་པ་ཚོ་སྒང་ལ་བསྡད་མི་ཚོ་གི་གཞོན་པ་ཚོ་ལོ་དེ་འགན་སྤྲད་ཡ་དེ་གལ་ཆེན་པོ་རེད། ལས་བྱེད་གཞོན་པ་དེ་ཚོ་ལོ་ཨ་ནི་གཅིག་གི་འགན་མ་སྤྲད་པ་བྱས། ཁོ་རང་ཚོ་ས་སྣ་བཏང་སྟེ་ལས་ཀ་བྱེད་མ་བཅུག་པ་བྱས། དེ་ཆུང་ཙག་གང་ག་བཀའ་འཁྲོལ་ཞུ་བྱེད་ཀྱི་ཡོད་ན། ཨ་ནི་གཅིག་གི་མི་གི་ཨ་ནི་གཅིག་གི་ལས་བྱེད་གཞོན་པ་གི་འཇོན་ཐང་ཚང་མ་སྟོན་ཡ་མེད་པ་ཆགས་འགྲོ་གི་རེད། པོ་ཊེན་ཤལ་དེ་ཚོ་ཚང་མ་སྟོན་ཐུབ་ཀྱི་མ་རེད། དེ་ཡིན་ཙང་གཅིག་གི་ཨ་ནི་དེ་བྱས། ཨ་ནི་གཉིས་ནི་ང་རང་མཚམས་མཚམས་བསམ་གྱི་འདུག་ང་ཚོའི་བོད་པའི་ནང་ལ་ད་ལྟ་ཡིན་ན་ཡང་དཔེ་འདྲ་གཅིག་གི་གནས་རིམ་གྱི་ད་གཅིག་གི་ཞེ་པོ་ཅིག་གི་ད་གཅིག་གུས་ཞབས་བྱེད་དགོས་ཡ། རྒན་པ་ཚོ་ལ་རྦད་དེ་ཞེ་པོ་ཅིག་གི་ད་གཅིག་གི་སྤྱོད་ལམ་ཐོག་ནས་རྦད་དེ་ཞེ་པོ་ཅིག་གི་འདི་བྱེད་དགོས་ཡ་ཅིག་འདུག་པ། དེ་ཚོ་ངས་ཏོག་ཙམ་དཔེ་འདྲ་ཕིའུ་ཌལ་དེ་སྔོན་མ་ང་ཚོའི་གི་གཞུང་རྙིང་པ་གཟིགས་སྟངས་ཀྱི་ཅིག་གི་ནས་ལས་བསྡད་པ་དེ་འདྲ་མེད་ན་བསམ་གྱི་འདུག་ཡིན་དགོས་བྱུང་། ལས་ཁུངས་ག་པ་ཡིན་ན་རེད། འགན་མཁན་པོ་བྱས་ཏེ་ལས་བྱེད་ཡོད་རེད། གོ་བསྡུར་ལྷུག་པོ་བྱས་ཏེ་བྱེད། ཚང་མ་མཉམ་དུ་ལ་ཀླད་པ་དཀྲུག་ག་རེ་ཡག་པ་ག་རེ་བྱེད་ཡག་འདུག་ག་འདྲ་ཡར་རྒྱས་གཏང་གི་འདུག་མཐའ་མའི་ཐག་གཅོད་དེ་འགན་ཡོད་མི་དེ་གིས་བྱེད་ཀྱི་རེད་པ། ཡིན་དུས་ཡང་མི་ཚང་མ་ལོ་གཅིག་གིས་གཅིག་གི་འགན་བྱེད་དང་། ཁྱོད་རང་ཚོ་ཡིན་ན་གལ་ཆེན་པོ་རེད། ཁྱོད་རང་ཚོ་ཡིན་ན་འགན་འཁུར་རེད། ཁྱོད་རང་ཚོ་ཡིན་ན་བསམ་ཚུལ་བཤད་ཡག་གི་ཐོབ་ཐང་ཡོད་རེད། བསམ་ཚུལ་བཤད་ཡག་གི་འགན་ཡོད་རེད་ཟེར་ཏེ་ཡར་རྒྱས་ག་འདྲ་གཏང་དགོས་འདུག་དེ་མ་སྤྲད་པ་ཡིན་ན། བེད་ཅིག་གི་གཡོག་པོ་ནང་བཞིན་ལས་ཀ་བསྐུལ་ས་གཅིག་པུ་ལ་བཞག་པ་ཡིན་ན། ཨ་ནི་ལས་བྱེད་གཞོན་པ་ཚོ་གི་ནུས་པ་ཆ་ཚང་དུ་སྟོན་ཐུབ་ཀྱི་མ་རེད། དེ་ངས་ང་ཚོའི་གི་ཅིག་གི་བོད་མིའི་སྒྲིག་འཛུགས་ནང་ལོ་ད་ལྟ་ངས་གསར་པ་གནས་སྟངས་འདི་འདྲ་འདུག་ཟེར་བ་སྔོན་མ་ནས་ཡོད་རེད། གནས་སྟངས་དེ་སྔོན་མ་ནས་ཡོད་རེད། དེ་ངས་རྦད་ནོར་བ་མཐོང་གི་འདུག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ངས་ད་གིན་ཞུས་པ་དེ་རེད། གཅིག་གི་བོད་པའི་འཐབ་རྩོད་དེ། བོད་མི་ནང་ལ་ལས་བྱེད་ཡིན་པ་རེད། མི་མང་ནང་ལ་འཐབ་རྩོད་ཀྱི་སེམས་ཤུགས་དེ་མ་བརླག་པ་བྱེད་དགོས་རེད་པ། དེ་ལོ་མི་ལོ་གཅིག་གི་ཨ་ནི་འཐབ་རྩོད་ཀྱི་སེམས་ཤུགས་དེ་མ་བརླག་པ་བྱེད་ཡ་དེ་ད་དངོས་གནས་ཅིག་ད་གིན་ཅིག་གི་ངས་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་གནས་སྟངས། དངོས་ཡོད་གནས་སྟངས་ལ་བལྟས་པ་ཡིན་ན་རྒྱལ་སྤྱིའི་ནང་ལ་སྲིད་ཇུས་ཀྱི་འགྱུར་བ་འགྲོ་སྟངས། ཨ་ནི་རྒྱ་ནག་ནང་ལ་གནས་སྟངས། བོད་ནང་ལ་གནས་སྟངས། ཕྱོགས་ཡོངས་སུ་བལྟས་པ་ཡིན་ན་རེ་བ་ཅིག་གི་ཆེ་རུ་ཕྱིན་ཡོད་པ་བཟོ་འདྲ་ཅིག་ཡོད་རེད་པ་ཟེར། རེ་བ་རྩ་བ་ཉིད་ནས་མེད་པ་ཆགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་དེ་གནས་ཚུལ་དེ་འདྲ་ཅིག་རེད། གལ་སྲིད་དཔེར་ན་གནས་གཅིག་གི་ད་ལྟ་ཡིན་ན་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ཙང་། བོད་པའི་གི་འཐབ་རྩོད་རྩོད་ཡ་དེ་ལས་སླ་པོ་ཁྱོན་ནས་མ་རེད། དཀའ་ངལ་ཞེ་པོ་ཞིག་ཡོད་རེད། ཡིན་ན་ཡང་ད་ང་རང་ཚོའི་གི་བོད་ཀྱི་ལུང་པ་ཆེན་པོ་དེ་ཆ་ཚང་ཟ་བ་རེད། ཨ་ནི་ང་རང་ཚོའི་གི་གཅིག་གི་ཕ་མ་དང་ང་རང་ཚོའི་གི་རྦད་དེ་མི་རབས་དང་མི་རབས་ཕ་མ་གཅིག་གི་མེས་པོ་ཚོ་གི་ཨ་ནི་གཅིག་སོ་སོའི་སྲོག་ལས་གལ་ཆེ་བ་བརྩི་ཡག་གི་རིག་གཞུང་དང་ཆོས་དེ་ཨ་ནི་ལམ་བཟོ་སྟེ་གོམ་པ་རྒྱག་ཏུ་འགྲོ་ས་དེ་ཆབ་གསང་བཟོ་བ་རེད་པ། ད་དེ་འདྲའི་གི་བཙན་དབང་དང་གཅིག་གི་མ་དྲང་པ་དང་གནོད་སྐྱོན་འདི་འདྲ་ཞིག་བཏང་པ་རེད། དེ་ལོ་ད་གང་བྱེད་ཐབས་མི་འདུག་རེ་བ་མི་འདུག་ཟེར། མི་ལུས་ལེན་ཚར་བ་ཞིག་ག་འདྲ་སེ་བསྡད་ཐུབ་ཀྱི་རེད། ད་བཙན་དབང་དེ་དང་མ་དྲང་པ་དེ་ནམ་ཡང་ང་ཚོ་ད་ཅིག་ཁས་ལེན་བྱེད་ཀྱི་མི་འདུག་དེ་མི་རིགས་བོད་པ་མི་ངོ་རེ་གི་སེམས་པ་ནང་ལ་དེ་དགོས་རེད་པ། འཐབ་རྩོད་དེ་ད་རྒྱ་ནག་དང་རྒྱ་ནག་གཞུང་ནས་དྲང་པོ་བྱས་དང་རྒྱུ་མཚན་ལྡན་པ་བྱས་དང་བོད་མི་གི་ཐོབ་ཐང་དེ་ཡང་ངོས་འཛིན་གསལ་པོ་ཞིག་མ་བྱས་བར་དུ་ནམ་ཡང་ང་འཐབ་རྩོད་དེ་བཞག་གི་མེད་ཟེར། སོ་སོས་སོ་སོ་ནམ་ལ་དམ་བཅའ་དེ་དགོས་རེད་པ། སྙིང་སྟོབས་དེ་དགོས་རེད་པ། དེ་མི་མང་ནང་དང་ལས་བྱེད་ནང་ལ་སེམས་ཤུགས་དེ་དང་ཚོར་བ་དེ་ཡོང་ཡ་ལོ། ད་གང་ལྟར་ལས་འགུལ་མང་བ་བྱེད་དགོས་འདུག་བཀའ་མོལ་གོ་བསྡུར་མང་བ་བྱེད་དགོས་འདུག་བསམ་གྱི་འདུག་ནས། ལགས་སོ། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ལགས་སོ། མཚམས་དེ་ནས་ཨ་ནི་དེ་རིང་གི་གླེང་མོལ་དེ་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། ཨ་ནི་ད་ལྟ་གོང་དུ་ཨ་ནི་བཅར་འདྲི་ཞུ་ས་དེ་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཆགས་བསྡད་ཡོད། ཨ་ནི་སྐལ་བཟང་རྒྱལ་མཚན་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡིན། སྐུ་ངོ་ལགས། ཐུགས་རྗེ་ཆེ།